ཡ། ད་སྐུ་གཟུགས་དེ་ཡ་དྲང་པོ་གནང་ཤོག་ཨ། ད་ངས་མར་ལབ་ཀྱི་ལབ་ཀྱི་བྱོས། ཁྱེད་རང་ཚོ་སྒོམ་ཨ། ད་དང་པོ་ཉིད་ལ་ཡ། ད་ལུས་དང་ཨ་ནི་ངག་དང་སེམས་ཀྱི་གནས་སྟངས་དེ་ཁ་སང་ཞུས་པ་ནང་བཞིན་བྱས་ནས་གནང་ཤོག་ཨ། ལུས་ཀྱི་གནས། ལུས་གཡོ་བ་མེད་པ། དཔེ་ཅིག་གི་ལས་སུ་རུང་བ་ཡག་པོ་ཅིག་ཤོག་ངག་གི་གནས། ཨ་ནི་ངག་གཡོ་བ་མེད་པ་ལྐུགས་པ་ལྟར་གནས་པར་བྱ། ཡིད་ཀྱི་གནས། ཨ་ནི་དབུགས་འབྱུང་རྔུབ་སྒོམ་པ་དང་། དེ་ནས་རང་སེམས་ལ་རང་གིས་ལྟ་བ། དེ་འདྲའི་གི་ཐོག་ནས་ཨ་ནི་འདས་པ་མ་དྲན། མ་འོངས་མི་བསམ། ཨ་ནི་ཅིག་ད་ལྟ་སྤྱོད་པ་ཞེ་པོ་དེ་འདྲའི་ཅིག་གི་ནམ་རྒྱུན་དཔྱད་པ་བྱས་ཏེ་དེ་འདྲའི་མི་དགོས་པ་བྱས། གང་སྒོམ་ཡས་ད་ག་རང་སྒང་ལ་སེམས་བཞག་ནས་སྒོམ་གྱི་ཡིན་བསམ་པ་བྱས་ཨ། ད་དེ་ནས་དང་པོ་དེ་ད་ང་རང་གི་སྒོམ་སྟངས་ནང་བཞིན་ཞུ་གི་ཡོད་ད་རེད་བ། ད་དང་པོ་དེ་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ། རྡོ་རྗེ་གདན་གྱི་སྐུའི་རྣམ་པ་དེ་ཡག་པོ་ཞེ་པོ་འདུག་བ། ཨོ་དེ་འདྲའི་འདྲ་པོ་ཅིག་གང་ལྟར་སོ་སོ་ལ་ནམ་རྒྱུན་སྟོན་པ་ག་རེ་སྒོམ་ན་ལས་སླ་དང་ཡག་ག་འདུག་ཨོ་དེ་འདྲས་བྱས་ནས་དཔེ་སྟོན་པ་དཔེ་ཅིག་མཚར་པོ་ཡིད་དུ་འོང་བ་མཛེས་པ། འཛུམ་ཤིག་ཤིག་དཔེ་སོ་སོ་ལ་དཔེ་བརྩེ་བས་དཔེ་མིག་ཧུར་རེ་སྤྱན་ཧུར་རེ་བྱས་འཛུམ་ཤིག་ཤིག་བྱས་ནས་གཟིགས་བྱས་འདུག་བསམ་པ་ཅིག་སྒོམ་ཨ། ཨ་ནི་སེམས་གཏིང་ནས་དེ་ལ་ཡང་དད་པ་ཅིག་སྐྱེས་ནས། ད་ང་རང་གི་སྐྱབས་དང་མགོན་བླ་མ་ཐུབ་དབང་པོ་ཁྱེད་རང་ཡིན། ད་བླ་མ་ཐུབ་དབང་པོ་གི་ཐུགས་རྗེ་ལ་བརྟེན་ནས། ཨ་ནི་སྔར་བཅོམ་ལྡན་འདས་ཁྱེད་རང་གིས་བདེན་པ་བཞི་གི་སྒོ་ནས། ཨ་ནི་ངེས་འབྱུང་གི་བསམ་པ་ལ་སོགས་པ་ཇི་ལྟར་བསྒོམས་ནས་རྟོགས་པ་སྐྱེ་བ་ནང་བཞིན། ངས་ཡང་དེ་ལྟར་བསྒོམས་ནས་རྟོགས་པ་སྐྱེ་ཐུབ་པ་ཞིག་གནང་རོགས་གནང་ཟེར་ནས་སེམས་གཏིང་ནས་གསོལ་བ་ཅིག་བཏབ། ད་དེ་གསོལ་བ་དེ་བཏབ་ཚར་བའི་གཞུག་གུ་དེ། ཨ་ནི་བླ་མ་ཐུབ་པའི་དབང་པོ་ཐུགས་ཧ་ཅང་གི་མཉེས་པོ་བྱུང་ནས། ད་བུ་ཁྱོད་ཀྱིས། རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་ཀྱིས་དེ་ནས་དཔེ་ད་བདེན་པ་བཞི་གི་སྒོ་ནས་ངེས་འབྱུང་སྒོམ་གྱི་ཡིན་ཟེར་ནས་གསོལ་བ་བཏབ་པ་དེ། ཨ་ནི་ཞེ་དྲག་ཡག་པོ་བྱུང་ཤག་ཟེར་ནས་རྗེས་སུ་ཡི་རང་དང་འབྲེལ་ནས། ཨ་ནི་ད་ངས་ཁྱེད་ལ་ཡང་གྲོགས་བྱེད་དགོས་བསམ་ནས། ད་བྱིན་རླབས་གནང་དགོས་ཟེར་ནས་ད་དེ་འདྲས་ཞལ་བཞེས་གནང་སོང་བསམ་པ་འདྲ་ཅིག་བྱས། འོ་ད་དེ་ནས་ད་བཅོམ་ལྡན་འདས་ཀྱི་ཞལ་ནས་མར་བདེན་པ་བཞི་གསུངས་སོང་བསམ་ནས། འོ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་འདི་སྐད་དེ་མར་གསུངས་སོང་བསམ་པ་བྱས། ད་དེ་ནས་ད་དང་པོ་སྡུག་བསྔལ་བདེན་པ་སྒོམ་ཡ་དེ་ལ་དེ་ནས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་བྱས་བཀའ་དེ་གནང་སོང་བསམ་པ་བྱས། ད་དེའི་ཁ་ཐུག་ལ་ནི་ད་འཁོར་བ་སྤྱི་ཡི་སྡུག་བསྔལ་ཨ་ནི་འདུག་སྒོམ། འཁོར་བ་སོ་སོའི་སྡུག་བསྔལ་འདུག་སྒོམ་གསུངས་སོང་ཟེར་ནས་ད་རྩ་ཚིག་བློ་ལ་ཡོད་ན་ཡག་ཤོས་བྱས། ད་ངས་མར་དྲན་གསོ་རེ་ཅིག་བཏང་ནས་རེད་བ། སྲིད་རྩེ་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་རྣམ་གསུམ་དུ། འགྲོ་བ་ལྔ་པོ་དག་ཏུ་མི་དགེ་འཁོར། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། སྲིད་གསུམ་རྒ་དང་ནད་ཀྱིས་སྡུག་བསྔལ་བར། འདི་ན་ཕྱི་མའི་ར་བར་མགོན་མེད་དེ། སྲིད་ལས་བྱུང་ལ་འགྲོ་བ་རྟག་ཏུ་རྨོངས། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན། བྱས་ནས་བཀའ་འདི་གནང་ནས་ད་འཁོར་བ་སྤྱིའི་སྡུག་བསྔལ་སྒོམས་ཤིག་ཟེར་ནས་གསུངས་སོང་བསམ། ད་ནི་སྒོམ་ཨ། ད་དང་པོ་དཔེ་ང་རང་ཚོ་ལས་དང་པོ་བ་དཔེ་དེ་བྱས། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་ཟེར་ཏེ་དཔེ་དེ་བསམ་བློ་ཡག་པོ་ཅིག་བཏང་། འོ་དེ་ནི་དོན་ལ་མར་སྦྱར་ནས་ང་རང་ཡིན་པ་ཡིན་ན་ཡང་ཨ་ནི་ཅིག་མ་རིག་པ་དང་གཉིས་པ། མ་རིག་པ་དང་དེའི་དབང་གིས་ཆགས་སྡང་གི་བློ་སྐྱེས། དེའི་དབང་གིས་དེ་ནི་ལས་བསགས། དེ་ནི་ལས་དེ་སྲེད་ལེན་ ངེད་ཀྱིས་གསོས་བཏབ་ནས་ལས་ཀྱི་ནུས་པ་མཐུ་ཆེན་བཅུ་པ་སྲིད་པ་ཟེར་ཅིག་ཆགས། དོན་དག་མདོར་བསྡུ་ན་ལས་དང་ཉོན་མོངས་ཀྱི་དབང་གིས་ཨ་ནི་ང་འཁོར་བ་ལ་ཡང་སྐྱེ་བ་ལེན་པ་རེད། ད་འཁོར་བ་ལ་སྐྱེ་བ་ལེན་དུས་ད་ལྟ་ང་ཅིག་འཁོར་བ་ཟེར་དེའི་ནང་ལ་ཡང་ཡོད་རེད་བསམ་པ་བྱས། ད་འཁོར་བ་དེའི་ནང་ལ་སྡུག་བསྔལ་ག་རེ་ག་རེ་འདུག་བ་ཟེར་ནས་ཨ་ནི་མར་བསམ་བློ་བཏང་ནས། ད་དེ་ལ་ཡང་སྲིད་རྩེ་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་རྣམ་གསུམ་པོ། འགྲོ་བ་ལྔ་པོ་དག་ཏུ་མི་སྐྱེ་དགོས། དཔེར་ན་རྫ་མཁན་འཁོར་ལོ་བསྐོར་བ་བཞིན། སྲིད་གསུམ་རྒ་དང་ནད་ཀྱི་སྡུག་བསྔལ་འབར། བྱས་ནས་ད་ལུས་ཀྱི་སྡུག་བསྔལ་ཨ་ནི་ཅིག་གང་ལྟར་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དེ་འདྲ་གི་སྡུག་བསྔལ། དེ་ནི་ཅིག་སེམས་ཀྱི་སྡུག་བསྔལ། སེམས་ལ་ཡང་རྣམ་རྟོག་མང་བ། འདོད་པ་མང་བ། འདོད་པ་བཙལ་ཏེ་མི་རྙེད་པ། ཨ་ནི་དེ་འདྲ་གི་ཐོག་ནས་པས་འདོད་ཆགས་ཀྱི་དབང་དུ་སོང་བ། ཞེ་སྡང་གི་དབང་དུ་སོང་བ། གཏི་མུག་གི་དབང་དུ་སོང་བ། ཕྲག་དོག་གི་དབང་དུ་སོང་བ། དེ་འདྲ་གི་ཐོག་ནས་དེ་ནི་སེམས་ཀྱི་དཀའ་ངལ། འོ་ད་དེ་འདྲས། འོ་དེ་ཚོ་མར་ཅིག་བསམ་བློ་བཏང་། སྐར་མ་1་བཞག་གི་ཡིན་ད། ད་དེའི་སྒང་ལ་ཡང་ཐུབ་ན། ཨ་ནི་སྡུག་བསྔལ་དྲུག་དང་བརྒྱད་མེད་ན་ཡང་གསུམ་དེ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་དེ་བསམ་བློ་ཅིག་བཏང་། ཨོ་ཡ། ད་དེ་འདྲའི་གི་སྡུག་བསྔལ་དེ་ཨ་ནི་བསམ་བློ་བཏང་ནས། ད་ངས་སྡུག་བསྔལ་དེ་ལས། ད་སྡུག་བསྔལ་གྱི་རྩ་བ་དེ་འཁོར་བ་ལ་སྐྱེ་བ་བླངས་པ་དེ་རེད་འདུག་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས་ཙང་ཀ། འཁོར་བ་ལ་སྐྱེ་བ་བླངས་པ་དེ་ལ་སོགས་པའི་སྡུག་བསྔལ་དེ་ལས་ཐར་པ་ཞིག་བྱེད་དགོས་འདུག་བསམ་པ་བྱས། བསམ་བློ་ཞིག་བཏང་། ད་དེ་ནས་སྡུག་བསྔལ་དེ་ལས་ཐར་པ་ལ། སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་ཅིག་ཤེས་ནས་རྒྱུ་དེ་ལས་ཐར་ན་ཅིག་དགོས་རེད་བ། དེ་ཡིན་དུས་ད་སྡུག་བསྔལ་དེ་གི་རྒྱུ་དེ་ག་རེ་ཡིན་ན་ཟེར་ནས་དེ་ནས་བསམ་བློ་བཏང་བའི་སྐབས་ལ་ཡང་མདུན་ལ་བཞུགས་པའི་བླ་མ་ཐུབ་པའི་དབང་པོའི་ཞལ་ནས་ཨ་ལ་ཏེ་ཞུ་བ་གཅིག་བྱས་ཤག་དེ་ཡིས་འཁོར་བ་སྤྱིའི་སྡུག་བསྔལ་བྱས། ད་འཁོར་བ་སོ་སོའི་སྡུག་བསྔལ་བསམ་བློ་བཏང་གི་ཡིན་བྱས་ནས། འཁོར་བ་སོ་སོའི་སྡུག་བསྔལ་བསམ་བློ་བཏང་ཨ། ད་དེ་ལ་བཅོམ་ལྡན་འདས་ཀྱི་ཞལ་ནས་མ། དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་དམྱལ་མེས་ཉམས། ཡི་དྭགས་བཀྲེས་ཤིང་སྐོམ་པས་ཉམས། དུད་འགྲོ་གཅིག་ལ་གཅིག་ཟས་ཉམས། མི་དག་འཚོ་བ་ཐུང་བས་ཉམས། ལྷ་མིན་འཐབ་ཅིང་རྩོད་པས་ཉམས། ལྷ་དག་བག་མེད་པ་ཡིས་ཉམས། འཁོར་བ་ཁབ་ཀྱི་རྩེ་མོ་ན། བདེ་བ་ནམ་ཡང་ཡོད་མ་ཡིན། གསུངས་སོང་བསམ། ད་འགྲོ་བ་རིགས་དྲུག་གི་སྡུག་བསྔལ་བསམ་པ། སྐར་མ་1་བཞག་གི་ཡིན་ད། འོ་ཡ། ད་དེའི་འགྲེལ་པ་བྱས། ད་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུངས་པ་ནང་བཞིན་ངས་སྡུག་བསྔལ་དེ་གས་དེ་མར་སྒོམ་ཡོང་དུས་ཏན་ཏན་སྡུག་བསྔལ་དེ་གས་དེ་འདུག་ར་འཕྲོད་སོང་། ད་ངས་སྡུག་བསྔལ་ལས་ཐར་པ་ཅིག་བྱེད་ཀྱི་ཡིན། ད་སྡུག་བསྔལ་ལས་ཐར་པ་ལ་སྡུག་བསྔལ་གྱི་རྒྱུ་ལས་ཐར་དགོས་པ་ཡིན་དུས་ད་སྡུག་བསྔལ་གྱི་རྒྱུ་དེ་ངས་བསམ་བློ་བཏང་གི་ཡིན་ཟེར་ཏེ་བསམ་བློ་འཁོར་ཡོང་དུས་ད་ཡང་བཅོམ་ལྡན་འདས་ཀྱི་ཞལ་ནས་དེ་ལྟར་གསུངས་སོང་བསམ་པ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། ཀུན་འབྱུང་སྤང་བར་བྱ། བྱས། ད་ཀུན་འབྱུང་གི་འགྲོ་སྟངས་དེ་ལ། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འདི་ལྟ་སྟེ། འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཅེས་སོགས་གསུངས་པ་དང་། ད་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་ན་མགོན་པོ་ཀླུ་སྒྲུབ་ཀྱིས། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཀྱང་ནི་སྐྱེ་བ་ཡིན། བྱས། འོ་ད། རང་གི་སེམས་དེ་ལ། སེམས་ཀྱི་ནང་ལ་ཨ་ནི་ཆོས་ཀྱི་བདག་འཛིན་ཟེར་མཁན་ཅིག་གི་བློ་སྐྱེ་སྟངས། རང་སེམས་བདག་འཛིན་ཆོས་ཀྱི་བདག་འཛིན་གྱི་དབང་དུ་སོང་། ད་ཆོས་ཀྱི་བདག་འཛིན་ལ་བརྟེན་ནས་ཨ་ནི་ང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 ་ཟེར་ནས་ང་རང་བཞིན་གྱིས་གྲུབ་པར་འཛིན་པའི་གང་ཟག་གི་བདག་འཛིན་སྐྱེ། ཆོས་ཀྱི་བདག་འཛིན་ཟེར་དུས་ཆོས་ལོགས་ཀ་ག་ཡོད་མ་རེད། སོ་སོ་གི་ག་བ་ལ་བལྟས་ན་ཡང་། མིག་གིས་མཐོང་ཚད་རྣ་བས་ཐོས་ཚད་ཚང་མ་རང་གི་ངོས་ནས་གྲུབ་པར་འཛིན་དེ་དེ་ལ་ཆོས་ཀྱི་བདག་འཛིན་བྱས། དེ་ཡོད་ཙང་ཨ་ནི་ང་བསམ་བློ་འཁོར་ཡོང་དུས་ལམ་སང་ང་རང་ངོས་གྲུབ་པར་འཛིན་གྱི་ཡོད་ཙང་གང་ཟག་གི་བདག་འཛིན་བྱས། དང་ང་ཟེར་མཁན་གྱི་བདག་འཛིན་དེ་སྐྱེས་ཚར་དུས་ང་དེ་ལ་ཡང་གནོད་པ་སྐྱེལ་མཁན་དེ་ལ་ཏོག་ཙམ་ཅིག་གནོད་པ་ལ་བྱས་སོང་ན་གནོད་བྱེད་དགྲ་བོ་ཟེར་ནས་ཞེ་སྡང་སྐྱེ། ང་དེ་ལ་ཡང་ཏོག་ཙམ་ཕན་ར་ཅིག་བཏང་ན་ཕན་བྱེད་ཀྱི་ཨ་ནི་ཅིག་ཕ་མ་སྤུན་མཆེད་ཨ་ནི་ལབ་ནས་ཡང་རང་ཕྱོགས་ལ་ཆགས་པ་སྐྱེ། ད་ཆགས་པ་དང་ཞེ་སྡང་སྐྱེ་ཡོང་དུས་ལུས་ངག་ཡིད་གསུམ་གྱི་ལས་ཀ་ཅིག་བྱེད་འགྲོ་ཡོང་དུས་ལས་བསགས། ལས་དེ་བསགས་པ་ལ་བརྟེན་ནས་ཨ་ནི་འཁོར་བ་ལ་ཡང་སྐྱེ་བ་ལེན། ཨ་ནི་སྡུག་བསྔལ་མྱོང་གི་འདུག་དེ་འདྲ་ཡིན་ཙང་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་དེ་ཡོང་གི་ཡོད་འདུག་དེ་འདྲ་ཡིན་ཙང་ངས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་དེ་ཚོ་སྤང་དགོས་འདུག་བསམ་པ་ཅིག་བསམ་བློ་བཏང་ད་སྐར་མ་1་ཡིན་ད། ཨ་ལས་སྔོན་ལ་ཡ་རྩ་ཚིག་བློ་ལ་སྐྱོར་མ་ཐུབ་ན་དོན་ཚན་བཞི་དེ། དང་པོ་རང་གི་སེམས་ལ་ཆོས་ཀྱི་བདག་འཛིན་སྐྱེ་སྟངས། དེ་ལ་བརྟེན་ནས་གཉིས་པ་གང་ཟག་གི་བདག་འཛིན་སྐྱེ་སྟངས། དེ་ལ་བརྟེན་ནས་ཆགས་སྡང་གི་ལས་བསགས་སྟངས། དེ་ལ་བརྟེན་ནས་ཨ་ནི་འཁོར་བ་ལ་སྐྱེ་བ་ལེན་ནས་སྡུག་བསྔལ་མྱོང་སྟངས་འདི་བཞི་དེ་རེད། སྒོམ་རྒྱག་དགོས་ཡ་བསམ་བློ་གཏོང་དགོས་ཡ་གཙོ་བོ་དེ། ད་དེ་གི་ཀུན་འབྱུང་བདེན་པ་དེ་བྱས་རེད་བ། ད་དེ་ནས་གསུམ་པ་འགོག་བདེན། འདི་ནི་འགོག་པ་འཕགས་པའི་བདེན་པའོ། འགོག་པ་མངོན་དུ་བྱ་ཟེར་ནས་ཡང་བཅོམ་ལྡན་འདས་ཀྱིས་ད་ཁྱེད་རང་སྡུག་བསྔལ་ལས་ཐར་འདོད་ཡོད་ན། ད་སྡུག་བསྔལ་རྒྱུ་དང་བཅས་པ་བཀག་པས་ད་འགོག་པའི་ཡོན་ཏན་ཐོབ་པ་བྱེད་དགོས་རེད་གསུངས་སོང་ཟེར། འདི་ནི་འགོག་པ་འཕགས་པའི་བདེན་པའོ། འགོག་པ་མངོན་དུ་བྱ་བྱས། ད་འོ་ན་འགོག་པ་མངོན་དུ་བྱ་དགོས་ཀྱི་ཡོད་ན་འགོག་པ་མངོན་དུ་བྱ་ཡ་འགོག་བདེན་ཡང་ན་ཐར་པ་དེ་ཐོབ་བྱེད་ཀྱི་ཐབས་ལམ་དེ་ག་རེ་ཡིན་ན་བྱས་ནས། དེ་ཐོབ་པ་ལ་ཐབས་ལམ་དེ་ཨ་ནི་སྒོམ་དགོས་ཀྱི་ཡོད་པ་ཡིན་ཙང་བཅོམ་ལྡན་འདས་ཀྱི་ཞལ་ནས་མ། འདི་ནི་ལམ་འཕགས་པའི་བདེན་པའོ། ལམ་བསྒོམ་པར་བྱ་ཞེས་གསུངས་སོང་བསམ་པ་བྱས། ད་འདི་གསལ་པོ་ཅིག་ཧ་གོ་གི་མེད་ཙང་འདི་གསལ་པོ་ཧ་གོ་ཡ་དོན་དག་ལ་ཨ་ནི་བཅོམ་ལྡན་འདས་ཀྱི་ཞལ་ནས་མ་དྲན་པ་ཉེར་བཞག་ལས། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་མདས་ནི་གཞོམ་པར་བྱ། གང་ཞིག་རབ་ཏུ་བག་ཡོད་པར། ཆོས་འདུལ་འདི་ལ་སྤྱོད་གྱུར་པ། འཁོར་བའི་སྐྱེ་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར། ཞེས་ནས་གསུངས་ནས། ད་ཁྱེད་རང་གིས་དངོས་གནས་དྲང་གནས་ཀྱི་འཁོར་བའི་སྡུག་བསྔལ་དེ་ལས་ཐར་འདོད་ཡོད་ན། ཨ་ནི་ཁྱེད་རང་གིས་བརྩམ་པར་བྱ་ཞིང་ཟེར་ནས་འཁོར་བའི་སྡུག་བསྔལ་ལས་ཨ་ནི་ཐར་ཡག་དང་ཐར་པ་ཐོབ་པའི་གི་ཆེད་དུ་བརྩོན་འགྲུས་ཆེན་པོའི་ཐོག་ནས་འབད་བརྩོན་བསྟེན་ཟེར་ནས་བརྩམ་པར་བྱ་ཞིང་། དབྱུང་བར་བྱ་ཟེར་ནས་དེ་ནི་འཁོར་བ་སྡུག་བསྔལ་རྒྱུ་དང་བཅས་པ་སྤང་དགོས་ཀྱི་རེད་ཟེར་ནས་དེ་གསུངས། ཕྱིར་ག་འདྲས་བྱེད་དགོས་རེད་ལབ་དུས། བརྩམ་པར་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། ད་འཁོར་བའི་སྡུག་བསྔལ་ལས་ཐར་གྱི་ཡིན་ན། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། གསུངས་པ་ནང་བཞིན་ད་ཁྱེད་རང་གིས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་སྐྱབས་དངོས། དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་སུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དེ་འདྲའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཐོག་ནས། ད་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་ངོ་མ་དེ། སྐྱབས་གནས་ངོ་མ་དེ་ཆོས་དཀོན་མཆོག་ཡིན་ཙང་ད་དེ། འགོག་བདེན་དང་ལམ་བདེན། ལམ་བདེན་ཐོབ་དགོས་རེད་བ། དེ་ལ་ཡང་ལམ་རྣམ་པ་གསུམ་ཉམས་ལེན་བྱ་དགོས་རེད། དེ་འདྲ་ཡིན་དུས། སངས་རྒྱས་བསྟན་ལ་གནས་པར། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་ཡ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས། ཨ་ནི། ལམ་བསླབ་པ་གསུམ་ཉམས་ལེན་བྱས་གསུངས་སོང་བསམ་པ་བྱས། ད་ལམ་བསླབ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། འོ་ད་སོ་སོའི་ངོས་ནས་ངས་ལམ་བསླབ་པ་གསུམ་ཉམས་ལེན་བྱེད་ཀྱི་ཡིན་བསམ་པ་ཅིག་གནང་། འགྲིག་སོང་ང་། ཨ་ལས་ངེད་ལ་འདི་གཅིག་བསམ་བློ་བཏང་དང་། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་མདས་ནི་གཞོམ་པར་བྱ། བསླབ་པ་གསུམ་ཉམས་ལེན་བྱས་ནས། ཨ་ནི་བདུད་བཞི་མ་ལུས་པ་སྤངས་ནས་ཐར་པ་ཐོབ་པ་བྱེད་གསུངས་སོང་། ད་འདི་ནང་བཞིན་ང་ལམ་བསླབ་པ་གསུམ་ཉམས་ལེན་བྱེད་ཀྱི་ཡིན་བསམ་པ་གནང་ཤོག་ཨ། ཨ་ལས་སྐར་མ་གཅིག་གནང་ཨ། འོ་ཡ། ད་ཁྱེད་རང་ཚོ་འདི་འགྲིག་སོང་ཨ། ད་ཁྱེད་རང་ཚོ་ད་ལན་འདི་ཡག་པོ་ཉན་ཨ། སྔ་མ་ཡང་ཞུས། ད་རིང་ཡང་བསྐྱར་ཞུ་ཡིན་ད། ད་ལམ་བསླབ་པ་གསུམ་གྱི་ཉམས་ལེན་འདི་ང་རང་ཚོ་ད་ལྟ་སོ་སོ་སྐྱེ་བོ་ཐ་མལ་པ་ད་ལྟ་ད་ལྟ་ནས་ཉམས་ལེན་བྱེད་ཐུབ་པ་འདི་ག་རེ་ཡོད་རེད་ལབ་ན། འཕགས་ལམ་ཡན་ལག་བརྒྱད་དེ་རེད། འཕགས་ལམ་ཡན་ལག་བརྒྱད། ད་འཕགས་ལམ་ཡན་ལག་བརྒྱད་དེ་བསླབ་པ་གསུམ་ནང་ལ་བསྡུ་འགྲོ་གི་རེད་བ། ད་དང་པོ་དེ་ཡིན་ད། ཚུལ་ཁྲིམས་ཀྱི་བསླབ་པའི་ཚོད་དེ་ལ། ཨ་ནི། འཕགས་ལམ་ཡན་ལག་ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། འོ་ད་དང་པོ་དེ་ཡིན་ད། ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་ལུས་ཀྱི་ཚུལ་ཁྲིམས། ཡང་དག་པའི་ལས་ཀྱི་མཐའ། ད་ངས་པའི་ཡང་དག་པའི་ལས་ཀྱི་མཐའ། ལུས་ཀྱི་ཐོག་ནས་སྲོག་གཅོད་པ། མ་བྱིན་པ་ལེན་པ་ལ་སོགས་པ། ལུས་ཀྱི་སྒོ་ནས་སྡིག་པ་ཐམས་ཅད་སྤངས། ལུས་ཀྱི་ཐོག་ནས་དགེ་བ་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན། འོ་དེ་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་ལས་ཀྱི་མཐའ་བྱས། ད་དེ་ནས་ཡང་དག་པའི་ངག་གཉིས་པ་ཡང་དག་པའི་ངག་ཟེར་དུས་ངས་ངག་གི་ཐོག་ནས་རེད་བ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ་གང་ལྟར་ངག་གི་ཐོག་ནས་སྡིག་པའི་བྱ་བ་ཐམས་ཅད་སྤངས་ནས་ངག་གི་དགེ་བ་ རྣམ་པར་དག་པ་ཅིག་བྱེད་ཀྱི་ཡིན། འོ་ད་ལུས་དང་ངག་གཉིས་ཀྱི་ཐོག་ནས་སྡིག་སྤོང་དགེ་སྒྲུབ་རྣམ་པར་དག་པ་བྱེད་ཡ་དེ་ལུས་ངག་གི་ཚུལ་ཁྲིམས་བྱས། འགྲིག་སོང་བ། བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་ཉམས་ལེན་འགྲིག་སོང་བ། བསམ་བློ་བཏང་གི་བཏང་གི་ན། ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ངག་བྱས། ད་དེ་ནས་ཡང་དག་པའི་འཚོ་བ། ཡང་དག་པའི་འཚོ་བ་ཟེར་ཡ་དེ་སོ་སོའི་གི་མི་ཚེ་ནང་ལ་ཡ་བཟའ་བཏུང་ལོངས་སྤྱོད་ལ་སོགས་པ་སྒྲུབ་པའི་སྐབས་ལ་ཨ་ནི་ཅིག་བསམ་པ་རྣམ་དག་ཐོག་ནས་བསྒྲུབས་ནས། ཅིག་ལོག་པའི་འཚོ་བ། སེམས་ཅན་བསད་གཏུབ། སེམས་ཅན་ལ་ཕར་གནོད་པ་བསྐྱལ། དེ་འདྲས་ཀྱི་ཐོག་ནས་འཚོ་བ་མ་བསྒྲུབ་པ། ཁོ་པའི་དྲང་པོ་དྲང་བཞག་གི་ཐོག་ནས་འཚོ་བ་ཡང་དག་པ་ཅིག་སྒྲུབ་ཀྱི་ཡིན། འོ་དེ་ཡང་ཚུལ་ཁྲིམས་ཀྱི་ཡོན་ཏན་རེད། ཚུལ་ཁྲིམས་ཀྱི་བསླབ་པའི་ཁོངས་གཏོགས་རེད། ཡང་དག་པའི་འཚོ་བ། དེ་གསུམ་འགྲིག་སོང་ང་། ད་དེ་ནས་ཏིང་ངེ་འཛིན་གྱི་བསླབ་པ་དེ་ང་ཚོ་ག་འདྲས་ཉམས་ལེན་བྱེད་ག་ལབ་ན། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་དེ་གཉིས་དེ་རེད། ཕ་ལ་ཡང་ལ་རྒྱལ་ན། ད་ཡང་དག་པའི་དྲན་པ། གང་ཐུབ་ཅི་ཐུབ་ཀྱིས་ག་དུས་ཡིན་ནའི་དྲན་ཤེས་བསྟེན་ཡ་དེ་གོམས་དགོས་རེད། ངས་སྤྱོད་འཇུག་ཁྲིད་དུས་ཞུས་ཡོད་པ། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་ནས་ཡང་དུ་སྤྱད་བྱ་བ། དེ་ཉིད་ཁོ་ན་མདོར་བསྡུས་ན། ཤེས་བཞིན་བསྲུང་བའི་མཚན་ཉིད་དོ། གསུངས་པ་ནང་བཞིན། རང་གི་ལུས་ངག་ཡིད་གསུམ་ལ་བྱ་ར་བྱས་ནས། ལུས་ངག་ཡིད་གསུམ་གྱི་ཐོག་ནས་སྡིག་པ་མི་དགེ་བའི་ཕྱོགས་ལ་འགྲོ་གི་འདུག་མི་འདུག་དེའི་ཕྱོགས་ལ་འགྲོ་ན་འགྲོ་གི་ཡོད་པ་ཧ་གོ་ནས་ཚུར་འཐེན། ཡང་དགེ་བའི་ཕྱོགས་ལ་བསྐུལ། འདུག་བྱས་ཏེ་དྲན་ཤེས་བསྟེན་ཡ་ཅིག་འདུག་བ། འོ་དེ་ཡང་དག་པའི་དྲན་པ་ཟེར་ཏེ་བྱས། ཡང་དག་པའི་ཏིང་ངེ་འཛིན་ཟེར་ཏེ་སོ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 ་ཡི་ཉིན་རེ་ཉིན་རེ་ཉིན་རེའི་ཉམས་ལེན་ལ་སོགས་པ། ཁ་འདོན་དགེ་སྦྱོར་ལ་སོགས་པ། རང་གི་དགེ་བ་བྱེད་པའི་སྐབས་ལ་སེམས་ཕར་ཚུར་མ་འགྲོ་བ། སེམས་དེ་དགེ་བ་ཁོ་རང་སྒང་ལ་རྩེ་གཅིག་ཏུ་གནས་པ་བྱས་ལ་གོམས་པར་བྱས་ན། ཡང་དག་པའི་ཏིང་ངེ་འཛིན་གྱི་བསླབ་པ་དེ་རེད། དེ་འདྲ་ཡིན་ཙང་ཡ་ད་ངས་ཉིན་རེ་ཉིན་རེ་ལ་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་གཉིས་དེ་ངས་ཡག་པོ་ཅིག་གིས་ཉམས་ལེན་བྱེད་ཀྱི་ཡིན་བསམ་སོང་ན། ཏིང་ངེ་འཛིན་གྱི་བསླབ་པ་ཟེར་དེ་ཚང་རེད་ད། ལྔ་ཕྱིན་སོང་ང་། ཕ་ལ་ཡན་ལག་བརྒྱད་ཀྱི་ནང་ནས་ལྔ། བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་དང་ཏིང་ངེ་འཛིན་ཕྱིན་སོང་ང་། ད་ག་རེ་ལྷག་རེད། བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེ་ང་རང་ཚོ་གིས་ག་འདྲ་བྱེད་ཐུབ་ཀྱི་རེད་པས་ལབ་ན། ད་ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ་ཟེར་དེ་གཉིས་དེ་རེད། ད་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ་ཟེར་དེ་ལ་སྤྱིར་བཏང་སྐད་ཆ་བཤད་ན། ལྟ་བ་ཡང་དག་པ་གང་ཡིན་པ་དེ། ཤེས་རབ་ཀྱིས་དཔྱད་ཡོང་དུས་འདི་དངོས་གནས་ཡང་དག་པ་རེད་ཤག་ཟེར་ཅིག་གི་ངེས་ཤེས་དྲང་ཡག་གི་ལྟ་བ་ཚང་མ་ལྟ་བ་ཡང་དག་བྱས། དེའི་ནང་ལ་གལ་ཆེ་བ་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ། ལས་རྒྱུ་འབྲས་ལ་ཡིད་ཆེས་པའི་ལྟ་བ་དེ་གཅིག་བྱས། དེའི་སྒང་ལ་འཇིག་རྟེན་ལས་འདས་པའི་ལྟ་བ། འོ་ད་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བར་ལྟ་བ་ཟེར་ནས་ལྟ་བ་བཞི། དེའི་སྒང་ལ་ཆོས་ཐམས་ཅད་བདག་མེད་བསམ་པའི་ལྟ་བ། དེའི་སྒང་ལ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་བསམ་པའི་སྟོང་ཉིད་ཀྱི་ལྟ་བ། འོ་དེ་ཚོ་གྲས་དེ་ཨ་ནི་སོ་སོའི་ངོས་ནས་ཅིག་གི་ལྟ་བ་དེ་འཁྱེར་བསྡད་ན། ཡང་དག་པའི་ལྟ་བ་ཟེར་ཡ་དེ་ཚང་དགོས་རེད། དེ་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པའི་ཁོངས་གཏོགས་གཅིག་དེ་རེད། ཡང་དག་པའི་རྟོག་པ་ཟེར་ཡ་དེ་འོ་ད་དེ་འདྲའི་གི་ལྟ་བ་ལ་ཐོས་བསམ་གྱི་ཐོག་ནས་ཤེས་རབ་ཀྱིས་ཤེས་པ་བྱས་སོང་ན་ཡང་དག་པའི་རྟོག་པ། འོ་འདུག་བྱས་ནས་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ་གཉིས་དེ། ད་སོ་སོའི་མི་ཚེ་ནང་ལ་ཧུར་ཐག་བྱེད་ཀྱི་ཡིན། བླ་མ་སྤྱན་རས་གཟིགས་ཀྱི་ཡིན་ན་ཡང་སྟོང་ཉིད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉིན་རེ་ཉིན་རེ་བསམ་བློ་བཏང་ཤོག་ཨ་ཟེར་ནས་གསུངས་ཡོད་པ་དང་། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དེ་གལ་ཆེ་ཤོས་ཡིན་ཟེར་ནས་གསུངས་བསྡད་ཡ་འདི་གས་དེ་ང་ཁས་ལེན་དམ་བཅའ་ཡོད། དེ་ཡིན་ཙང་ང་ད་ལྟ་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པ་ཁ་ཐུག་དེ་ལ་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ་དེ་ངས་ཨུ་ཚུགས་རྒྱག་གི་ཡིན་སྒོམ་གྱི་ཡིན་ཟེར་ནས་བསམ་བློ་བཏང་ནས་སྒོམ་དགོས་ད། འདི་ང་ཚོ་འགྲིག་གི་འདུག་བ། དེ་བྱས། ད་ཕ་ལ་ཡན་ལག་བརྒྱད་ནས་བདུན་ཚར་སོང་བ། ད་གཅིག་དེ་ག་རེ། ཡང་དག་པའི་རྩོལ་བ། དེ་བརྩོན་འགྲུས་རེད། ད་བརྩོན་འགྲུས་དེ་གསུམ་ཀ་ལ་དགོས་རེད། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་བསླབ་པ་ག་འདྲས་ཉམས་ལེན་བྱས་ན་ཡང་བརྩོན་འགྲུས་དེ་དགོས་རེད། དེ་འདྲ་ཡིན་དུས་བརྩོན་འགྲུས་ཡག་པོ་བྱེད་ཀྱི་ཡིན་བསམ་པ་བྱས། འོ་ད་འདུག་སེ་བྱས་ནས་ད་མདོར་བསྡུས་ན། བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ཨ་ནི། འདི་ནི་ལམ་འཕགས་པའི་བདེན་པའོ། ལམ་བསྒོམ་པར་བྱ་གསུངས་སོང་། དེའི་ཁ་ཐུག་དེ་ལ་བསླབ་པ་གསུམ་ཉམས་ལེན་བྱེད་གསུངས་སོང་། བསླབ་པ་གསུམ་ཉམས་ལེན་བྱེད་ཟེར་ཡ་དེ་ནང་པ་ཐུན་མོང་གི་ཐོག་ནས་ འཕགས་ལམ་ཡན་ལག་བརྒྱད་དེ་ད་སྒོམ་ཡ་དེ་ང་ཚོས་ཐུབ་ཡ་འདུག་དེ་སྒོམ་གྱི་ཡིན། དགོངས་པ་བཞེས་ཨ། འགྲིག་སོང་ཨ། ཡག་པོ་བྱུང་སོང་བས། འོ་ཡ། འོ་ད་ད་རང་རེད། ད་དེ་ཡན་ཆད་ཀྱི་ད་རིང་རྣམ་པ་ཚོ་གི་བདེན་པ་བཞི་དེ་རྡོག་རྡོག་ཅིག་ཐོས་བསམ་སྒོམ་གསུམ་གནང་རེད་ད། ད་ད་ལྟ་འདི་ཏོག་ཙམ་རིལ་རིལ་འདུག་བ་སེམས་ལ། ད་དེ་དྲན་པ་མ་བརྗེད་ཨ། དེ་ཉར་ནས་འདུག་སེ་གནང་དགོས་རེད་ཡ། ཐུགས་རྗེ་ཆེ། ད་ད་རིང་དེ་བཞག།